རྒྱས་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་པ་རྣམ་པ་ཚོ་གིས་མཁྱེན་སོང་ངས། རེད་རེད་རེད། དེ་རིང་གི་བརྙན་ཐུང་དེ་ང་རང་ཚོ་བོད་ཡིག་ཐོག་ལ་ཨ་ནི་ལྕགས་པར་རྒྱབ་སྟངས། ཨིན་སྐད་ཐོག་ལ་ཞུ་གི་ན་བོད་ཡིག་ཊའི་པིང་སྦྱང་སྟངས་ཞོར་བ་དེ་སྦྱང་ཡས་ཀྱི་མཉེན་ཆས་དེ་ག་འདྲ་ཕབ་ལེན་བྱེད་དགོས་རེད་དེ་སྐོར་ལ་རེད། རྣམ་པ་ཚོ་ད་ལྟ་བར་དུ་བོད་ཡིག་ཐོག་ལ་ལྕགས་པར་སྦྱང་ཡས་ཀྱི་མཉེན་ཆས་ཅིག་རྣམ་པ་ཚོ་གིས་གཟིགས་མྱོང་ངས། ཁྱེད་རང་བོད་ཡིག་གི་ལྕགས་པར་ག་འདྲ་རྒྱག་དགོས་ཡོད་མེད་མཁྱེན་གྱི་ཡོད་པས། ཁྱེད་རང་གིས་བོད་ཡིག་གི་ལྕགས་པར་རྒྱག་ཆས་ཀྱི་མཉེན་ཆས་དེ་ག་ནས་ཕབ་ལེན་བྱེད་དགོས་ཡོད་མེད་མཁྱེན་གྱི་ཡོད་པས། གལ་སྲིད་ཁྱེད་རང་བོད་ཡིག་ཊའི་པིང་བྱེད་ཡ་སྦྱང་འདོད་ཡོད་ན། བོད་ཡིག་མཛུབ་གནོན་སྦྱང་འདོད་ཡོད་ན། ཨ་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་ཡིན། བརྙན་ཐུང་འདི་མགོ་ནས་མཇུག་བར་ངེས་པར་དུ་གཟིགས་རོགས་གནང་། བརྙན་ཐུང་འདི་ནང་ལ་ངས་མཉེན་ཆས་དེ་ཕབ་ལེན་ག་འདྲས་བྱེད་དགོས་ཡོད་མེད་དང་། ཨ་ནི་དེ་བོད་ཡིག་འདི་ནང་ལ་ག་འདྲས་བཅུག་དགོས་མེད་དེ་སྐོར་ལ་ཆ་ཚང་ཅིག་ཞུ་གི་ཡིན། གཟིགས་རོགས་གནང་། ད་Rapid Typing ཕབ་ལེན་བྱེད་ས་གི་དྲ་ཚིགས་འདི་ཁ་བྱང་ལ་འདི་རེད་ཤག rapidtyping.com རེད་བ། འདི་འདི་ནས་འདི་Download Rapid Typing འདི་ལེན་དགོས་རེད་བ། འདི་ལེན་འདི་འོག་ལ་མར་ཡོང་དགོས་རེད་བ། འདི་Windows གི་ཆེད་དུ་ནི་མཉེན་ཆས་འདི་རེད་ཤག་རེད་བ། ཨ་ནི་ད་ལྟ་འདི་ནང་ལ་ཀུ་ཤུ་རྟགས་ཅན་གྱི་འདི་ལ་འདི་ན་མི་འདུག་ཨ་ནི་Windows འདི་གལ་སྲིད་ཁྱེད་རང་འདི་bit64ཅན་དང་332ཅན་གཉིས་ཡོད་རེད་བ། དེ་ནང་ནས་གང་ཡིན་པ་དེ་སོ་སོ་ཕབ་ལེན་བྱེད་རེད་བ། ཨ་ནི་དེ་གི་དྲ་ཚིགས་དེ་གི་ཁ་བྱང་དེ་ནི་ངས་མཐུད་ལམ་འབྱོར་བ་དེ་ངས་གཤམ་གྱི་འགྲེལ་བཤད་ཀྱི་བྲིས་ས་དེ་ནང་ལ་བྲིས་བཞག་ཡོད། ནི་རྣམ་པ་ཚོ་ཐད་ཀར་དེ་ནས་ཕེབས་ནས་འགྲིག་གི་རེད། ད་ང་དེ་སྤྱིར་བཏང་ངའི་ཀམ་པུ་ཊར་ནང་ལ་དེ་བླུགས་ཚར་བ་ཡིན་རེད་བ། ཨ་ནི་ང་དེ་ཁ་ཐུག་དེ་བླུགས་ཤག་བསྡད་འདུག་ཨ་ནི་ང་དེ་ཁ་ཕྱེ་བྱས། དེ་Rapid Typing ལབ་དེ་སྤྱིར་བཏང་ཨིན་ཇི་ཐོག་ནས་ཡོད་རེད་བ། ཡིན་ནའི་འདི་ལ་ཁྱད་ཆོས་གཅིག་ག་རེ་ཡོད་ལབ་ན་Rapid Typing ནང་ལ་ང་རང་ཚོ་བོད་ཡིག་བླུགས་ཡས་ཡོད་རེད། དེ་ན་བོད་ཡིག་བླུགས་ཨ་ནི་དེ་སྒང་དུ་ཤར་ཡོང་གི་རེད་བ། ཤར་ཡོད་ནང་བཞིན་དུ་བྲིས་ཡས་ཡོད་རེད། འོ་དེ་སྦྱང་ཡས་ཡོད་རེད་བ། མཛུབ་གནོན་བྱས་ཏེ་འདི་འོག་གི་མཐེབ་གཞོང་འདི་ག་ལ་བོད་ཡིག་དུ་ག་ག་གང་ག་ལ་དུ་ཐོན་བསྡད་ཀྱི་རེད། བྱས་ཙང་འདི་ཁེ་ཕན་གཉིས་པ་དེ་ག་རེ་ཞུ་དགོས་ལབ་ན་འདི་རིན་མེད་རེད་བ། རིན་མེད་བྱས་ཁྱེད་རང་དུ་བེད་སྤྱོད་བཏང་ན་འགྲིག་གི་རེད། བྱས་ཙང་ད་འདི་ང་འདི་ཁ་ཕྱེ་ནས་ཅིག་ལྟ་དགོས་རེད་བ། ད་འདི་ག་འདྲས་སེ་བླུགས་ཡོད་མེད་རྣམ་པ་ཚོ་གཟིགས་འབུལ་ཞུ་ཡས་ཡིན། བྱས་ཙང་རྣམ་པ་ཚོ་ནི་འདི་ནང་བོད་ཡིག་ག་འདྲས་སེ་བཅུག་ཡོད་མེད་ཅེས་དེ་ངས་གཟིགས་འབུལ་ཞུ་ཡས་ཡིན་རེད་བ། ད་འདི་ང་ཁ་མར་བརྒྱབ། ཨ་ནི་འདི་འགོ་ནས་ཁ་ཕྱེ་གི་ཡིན་པ། ད་ང་ད་ལྟ་Rapid Typing ལབ་དེ་འདི་ནང་ཡར་བླུགས་ཚར་བ་རེད་བ། ད་དེ་ཁ་ཕྱེ་བས་ན་དང་པོ་དེ་ཨིན་ཇི་ཐོག་ནས་སླེབས་ཀྱི་རེད། ད་འདི་ནང་ལ་ད་བོད་ཡིག་ཡོད་མ་རེད་བ། དེ་ད་ང་ཚོ་ཨིན་ཇི་ཐོག་ནས་རེད་བ། ད་འདི་ནང་བོད་ཡིག་བཅུག་ཡས་ཡིན་ན་རེད་བ། ད་དེ་དང་པོ་ཨིན་ཇི་ཐོག་ནས་འདི་ནང་ལ་སློབ་ཚན་ག་རེ་འདུག་དེ་སློབ་ཚན་མང་པོ་ཞིག་འདུག་བ། འདི་ནང་ལ་ཡིན་པ་ཡིན་ན་Introduction ཡིན་པ་ན་Basic བྱས། Basic ནང་ལོགས་ལ་སློབ་ཚན་དེ་དགུ་ཙམ་འདུག་བ། དེ་དཔེ་ཆ་གསུམ་པ་དེ་ཡིན་ན་འདི་འདྲ་བོ་བྱས། དེ་ནས་དྲུག་པ་དེ་ཡིན་ན་དེ་ད་ཚང་མ་རེད་བ། ལོགས་ཀ་ལོགས་ཀ་བྱས་སློབ་ཚན་དེ་ནང་བཞིན་ང་ཚོ་བོད་ཡིག་གི་སློབ་ཚན་འདྲ་མ་འདྲ་དེ་ནང་ལ་བླུགས་ཡས་ཡོད་རེད་བ། བོད་ཡིག་གི། ད་དེ་བླུགས་པ་ལ་དང་པོ་ཁྱེད་རང་ག་པར་ཕེབས་དགོས་རེད་ཞུས་པ་ཡིན་ན། དེ་སྒང་དེ་ལ་དེ་རྟགས་གསུམ་འདུག་བ། མེ་ནུ་གསུམ་ཡོད་རེད། དེ་ནང་ནས་དེ་ལེན་དགོས་བ། དང་པོ་དེ་དེ་ནང་ལ་དེ་Lesson Editor། ད་Lesson དེ་ནང་ལ་བཟོ་བཅོས་རྒྱག་ཡས་དང་གསར་པ་བླུགས་ཡས་དང་མར་བསུབ་ཡས་དང་བརྗེ་པོ་རྒྱག་ཡས་དང་ཚང་མ་དེ་ནང་ཡོད་རེད། དེ་ནང་འཛུལ། དེ་ནང་འཛུལ་རེད་བ། ད་དེ་ནང་ལ་ང་དང་ཤོས་སྐོར་དེ་དེ་ལེན་དགོས་རེད། དེ་གི་Create Course། ད་ང་course ཅིག་བཟོ་དགོས་རེད་བ། ད་དེ་སྦྱོང་བརྡར་བྱེད་ཀྱི་ག་ལ་དགོས་རེད། སློབ་གཞི་འདྲ་བོ་ཅིག་ད་དེ་ནང་བཟོ་དགོས་རེད། དང་པོ་ད་ང་དེ་ཅིག་བཟོ་གི་འདུག་རེད་བ། དེ་མིང་ཅིག་ད་ང་དེ་ལ་འདི་ནང་ལ་བོད་ཡིག་ཐོག་ནས་བྲིས་ཡིན་ད་རེད་བ། དེ་ལ་མཛུབ་གནོན་བྱས་ཏེ་བོད་ཡིག་ཐོག་ལ་བཟོས། འདི་ལ་བོད་ཡིག་བྲིས་ཤོག་ཨ། ད་འདི་བོད་ཡིག་སྦྱང་ཡ་ཞིག་ད་འདི་ནང་ལོགས་ལ། ད་འདི་བོད་ཡིག་འདི་ནང་ལོགས་ལ་ད་སློབ་ཚན་བླུག་དགོས་རེད་བ། དེ་ཡིན་དུས་ཙམ་པ། Lesson, Create New Lesson། སློབ་ཚན། སློབ་ཚན་ཞོར་ར་སློབ་ཚན། སློབ་ཚན་འདི་ནང་ལོགས་ད་སློབ་ཚན་འདི་རེད་བ། ད་ངས་འདི་སློབ་ཚན་འདི་འདི་ཡིན་པ་ཆ་བཞག་ར། སློབ་ཚན་དང་པོ་ཡིན་པ་ཆ་བཞག་བོད་ཡིག་འདི་ནང་སློབ་ཚན་དང་པོ། ད་ང་འདི་སློབ་ཚན་དང་པོ་ཟེར་བྲིས་ར། འདི་ནང་ལ་འཛུལ་ཡང་། འདི་དང་པོ་བྲིས། དེ་སྟོང་པ་བཞག་དང་པོ་བྲིས་ཤིག་ར། ད་ག་ནང་བཞིན་དེ་ལས་འགོ་ནས་སློབ་ཚན་གཉིས་པ་ལ་ནི། ད་ག་ནང་བཞིན་ཡང་སློབ་ཚན་གཉིས་པ་ཞིག་བྲིས་ཡིན་ན་ར་བ། Create New Lesson། འདུག་བྱས། འདི་སློབ་ཚན། འདི་དབྱིན་ཇི་ཐོག་ལ་བྲིས་ཤིག་ར་བ། འདུག་བྱས། འདི་བྲིས། གཉིས་པ། འདུག་བྱས། འདི་དང་པོ་ཞིག་འདུག་ཨ། འདི་དང་པོ་འདི་དབྱིན་ཇི་ཐོག་ནས་བྲིས་དགོས་རེད་བ། འདུག་བྱས། འདི་Rename ལ་མིང་བརྗེ་པོ་རྒྱག་ཡ་རེད་བ། ཨོ་གོ་རིམ་བྱས་ནས་བསྡད་བསྡད་པ་དེ་ཨིན་ཇིའི་ཐོག་ནས་བྲིས་པ་ཡིན་ན་དེ་གོ་རིམ་དང་པོ་གཉིས་པ་ལ་འདིར། ད་ག་ནང་བཞིན་ཡང་འགོ་ནས་ཅིག་སློབ་ཚན་གཅིག་ཡོད་ན། Create new lesson། འདི་གསུམ་པ་བྲིས། ཡང་འདི་བོད་ཡིག་ཐོག་ནས་བཟོས་རོ། འདི་སློབ་ཚན་འདི་མིང་ཞིག་བཏགས། འདུག་བྱས། གསུམ་པ། ད་ང་སློབ་ཚན་གསུམ་ཞིག་བཟོས་ཡིན་རོ། ད་ང་སློབ་ཚན་དང་པོ་དེ་ཀ་ཁ་ག་ང་བྲིས་ཡ་བྱས། འདི་ནང་ལ་སློབ་ཚན་གཉིས་པ་དེ་དབྱངས་བཞི་སྦྱང་ཡ་བྱས་རོ། སློབ་ཚན་གསུམ་པ་དེ་ད་སོ་སོ་གི་ད་མིང་འདྲ་བོ་དེ་འདྲ་བྱས། ད་སློབ་ཚན་ག་ཚོད་བཟོས་བཟོས་ཡོད་རེད་དེ་ནི་མ་རེད་བ། དེ་བཟོས་ཡིན་ན་ད་ཡི་གེ་དེ་དེ་བྲིས་དགོས་རེད་བ། ཡི་གེ་དེ་དེ་བྲིས་ཡ་ལ་དང་པོ་ང་ཕི་ནས་སུ་བྲིས་བཞག་རྒྱུ་ཚོ་ཚུར་བཤུས་ན་འགྲིག་རེད། སྔོན་ནས་ང་ཚོ་གི་ཝོཌ་ནང་ལོགས་ལ་དེ་ཚང་མ་བྲིས་རེད་བ། སོ་སོ་སློབ་ཚན་དེ། ཨ་ནི་འདི་ཕ་གི་ལ་ཚུར་བཤུས་པ་ཡིན་ན་བཤུ་ཡ་བདེ་པོ་ཆགས་འགྲོ་གི་རེད་བ། ད་ང་དང་པོ་དེ་བྲིས་བཞག་རྒྱུ་ཆོད་རེད་བ། འདི་ཚུར་ལེན་དགོས་རེད་བ། ད་ང་འདི་ནང་ནས་སློབ་ཚན་གསུམ་གྱི་དེ་ག་ལ་འོ་ད་སྦྱང་ཡ་དེ་འདི་ནང་དུ་བྲིས་བཞག་ཡོད་རེད་བ། ད་ང་དང་པོ་དེ་ཀ་ཁ་ག་ང་དེ་ཚུར་བཤུ་གི་ཡིན་ད། འདི་ནང་བྲིས་བཞག་ཡོད་འདུག་བྱས། ཀོ་པི་བྱས་རེད་བ། འདི་ནང་ཕྱིན་སློབ་ཚན་དང་པོ་དེ་ག་ལེན། འདི་ག་ལེན། དེ་བླུགས་བཞག་ཤོག་ད་འདི་འདི་ནས་ནོ་ལ་འདི་ལེན་བཞག་ན་འགྲིག་རེད། འདུག་བྱས་སོ། འདི་ཡ་གཅིག་བཏང་། ད་འདི་འགྲིག་སོ། ད་དེ་ནས་གཉིས་པ་འདི་ལེན་གྱི་ཡིན་ད། སློབ་ཚན་གཉིས་པ་ནང་བླུགས་ཡས་དེ། གཉིས་པ་ནང་བླུགས་ཡས་དེ་འདི་བླུགས་བཞག་དགོས་རེད་བ། ད་སོ་སོ་གི་ག་རེ་འདོད་པ་ཡོད་པ་ནང་བཞིན་བྲིས་ན་འགྲིག་གི་རེད་ད། ཀོ་པི་བྱས། འདི་ནང་འཛུལ། སློབ་ཚན་གཉིས་པ་ཕྱིན། དེ་ལེན། དེ་ལ་པེ་སི་བྱས། ཡང་འདི་ནོ་ལེན། རེད་བ། ད་ག་ནང་བཞིན་སློབ་ཚན་གསུམ་པ་འདི་དང་པོ་གཉིས་པ་གསུམ་པ་ལས་འདི་ལེན་དགོས་རེད་བ། འདི་ཀོ་པི་བྱས། འདི་ནང་ཡོང་ཡང་སློབ་ཚན་གསུམ་པ་འདི་ནང་ཕྱིན། དེ་ལ་པེ་སི་བྱས་ཤོག་རེད་བ། འདི་པེ་སི་བྱས་ཡིན་ནོ་ལེན། ད་འདི་སློབ་ཚན་འདི་ཁྱེད་རང་གི་གཟིགས་ཡས་ཡིན་ན། དངོས་གནས་ཕ་གིའི་ཊའི་པིང་བྱེད་ས་དེ་ག་རེ་གཟིགས་ཡས་ཡིན་ན། འདི་དེ་གང་དེ་འདི་ལེན་དེ་རི་བོང་རྟགས་འདྲ་བོ་ཞིག་འདུག་དེ་འདི་ལེན་ན་དེ་ཐོན་དགོས། ད་འདི་ད་ལྟ་ཨིན་ཇི་གི་ཊའི་པིང་དེ་རེད། ད་བོད་ཡིག་དེ་ག་པར་ལ་ཡོད་རེད་ཞུས་པ་ན་འདི་ནང་ལ་དེ་འདི་ནང་ལ་འཛུལ། དེ་མ་ཤེས་འདི་བོད་ཡིག་ལ་ཡོད་ཞིག་འདུག་འདི་ལེན་ན་དེ་བོད་ཡིག་དེ་ཐོན་དགོས། གལ་སྲིད་དེ་ལ་བོད་ཡིག་མ་ཐོན་ན་ཁྱེད་རང་ག་རེ་གནང་དགོས་ཞུས་པ་ན། དེ་ལག་པ་གཡས་ཕྱོགས་ལ་ཡོང་རོགས། དེ་ལ་ཐིག་གསུམ་འདུག་དེ་ག་ལེན། འདི་སྒང་ལ་ཕོན་ཊི་དེ་ཡིག་གཟུགས་སྦྱོར་བ་དེ་བདམས། ཡིག་གཟུགས་དེ་འདི་ནས་ངས་དེ་སྨོན་ལམ་བདམས་བཞག་འདུག་སྨོན་ལམ་ད་སྨོན་ལམ་དང་པོ། ནི་སྨོན་ལམ་ཡིག་གཟུགས་བོད་ཡིག་གཟུགས་ཅིག་འདི་ནས་བདམས་བཞག་འདུག་དེར་ད་འདི་ནང་ལ་མང་པོ་བྱུང་གི་རེད་བ། ད་འདི་ནས་གལ་སྲིད་ཁྱེད་རང་སྔོན་ནས་ཨིན་ཇི་ཡོད་པ་ཡིན་ན་འདི་ཡག་པོ་ཅིག་ཤར་གི་མ་རེད། ཨིན་ཇི་འདྲ་བོ་ཡོད་པ་ཡིན་ན་རེད་བ། དེ་ཤར་གི་མི་འདུག་བ། ད་ངས་ཨིན་ཇི་ནང་རྒྱུན་ཨིན་ཇི། ཡ་ཨེ་རིལ་འདྲ་བོ་ཞིག་བདམས་ཤོག་ཨ། དེ་ཤར་གི་མ་རེད། ད་འདི་ནང་ལ་ཨིན་ཇི་མིན་ཇི་ཡིག་གཟུགས་དེ་ཁྱེད་རང་བོད་ཡིག་བདམས་དགོས་རེད། སྨོན་ལམ་བོད་ཡིག་འདྲ་བོ་ཞིག་སྨོན་ལམ་ཡིག་གཟུགས་དང་པོ་བདམས་ཤོག་ཨ། འདི་སླེབས་སོང་ཨ། ད་འདི་སླེབས་རོགས་ཨ། ད་ཁྱེད་རང་འདི་སློབ་ཚན་དང་པོ་འདི་རོགས། སློབ་ཚན་དང་པོ། སློབ་ཚན་དང་པོ་གཉིས་པ་གསུམ་པ། གཉིས་པ་ཡིན་ན་དེ། སློབ་ཚན་གསུམ་པ་ཡིན་ན་དེ། ད་དང་པོ་སློབ་ཚན་དང་པོ་བྱས། ཁྱེད་རང་འདི་ག་ལ་ཡོད་རེད་བ། ཀི་བོཌ་སྒང་ལ་བོད་ཡིག་ཤར་ཡ་ལ་ག་བྱེད་དགོས་ལབ་ན་ཁྱེད་རང་འོ་དེ་འོ་དེ་ལ་དེ་སྐད་ཡིག་བརྗེ་པོ་རྒྱག་དགོས་རེད། དེ་ལ་དེ་ལ་ལེན་རེད་བ། ནི་སྨོན་ལམ་བོད་ཡིག་འདི་བདམས་བཞག་ན་དེ་བརྗེ་པོ་ཐེབས་འགྲོ་གི་རེད་བ། ད་དེ་ལ་ཁྱེད་རང་དེ་ཀི་བོཌ་དེ་ཡག་པོ་གཟིགས་ཀྱི་མེད་པ་ཡིན་ན་ཀི་བོཌ་གི་ཚོན་ཁྲ་དེ་བརྗེ་པོ་རྒྱག་ཡ་ཡོད། ད་ཁྱེད་རང་ཀི་བོཌ་དེ་ཚོན་ཁྲ་དེ་ཅིག་ཡག་པོ་གཟིགས་ཀྱི་མེད་པ་ཡིན་ན་རེད་བ། འདི་ཀི་བོཌ་ལ་མཐེབ་གཞོང་དེ་གི་ཚོན་ཁྲ་བརྗེ་པོ་རྒྱག་ཡ་ཡོད་རེད། ད་དེ་ལ་ཕེབས་རེད་བ། དེ་ཐིག་གསུམ་དེ་ལ་གང་དེ་ལ། དེ་ལ་ཀི་བོཌ་འདུག་ཨ། དེ་ཕྱིན་ཨིན་དེ་ཚོན་ཁྲ་མང་པོ་ཞིག་སླེབས་ཀྱི་འདུག་ཚོན་ཁྲ་མང་པོ་དེ་མོ་བབ་བྱས་ཝན་ཚོན་ཁྲ་གཅིག་བཞག་རེད་བ། ད་དེ་ནས་ཚོན་ཁྲ་དེ་ནག་པོ་འདྲ་བོ་ཞིག་བཞག་ན། དེ། ཨ་ནི་འདི། འདི་འདྲ་བོ་བཞག་བཞག་ན་ད་ཡག་པོ་ཐོག་ཡག་པོ། ད་དེ་སི་ཡག་པོ་འདྲ་བོ་ཆགས་སོང་། ཡག་པོ་ཆགས་སོང་ཨ། ད་ང་དེ། འདི་བོད་ཡིག་བཟོས། བོད་ཡིག་ཕ་གི་སླེབས་སོང་ཨ། ད་སོ་སོ་གི་ཕ་གིའི་མཛུབ་གུ་ལྗང་གུ་ཆགས་རྒྱུ་དེ་ལ་སླེབས་མེད་རེད། ཀ་ལབ་ནི་ཀ་སླེབས་མེད་རེད་བ། འདུག་སེ། བྱས། འདུག་སེ། འདུག་སེ་ཨོ་འདུག་སེ་སྦྱང་ཡ་ཡོད་ད། ནོར་ཡིན་ནི་ཕར་བསུབ་ཡ་རེད་བ། འདུག་སེ། བྱས་ཙང་འདི་ད་བོད་ཡིག་གི་ཊའི་པིང་སྦྱང་སྟངས་ཆོ་རེད་བ། འདི་འདུག་སེ་བྱས་ནི་སྤྱིར་བཏང་སྤུ་གུ་ཆུང་ཆུང་ཚོ་ལ། སྤུ་གུ་ཆུང་ཆུང་ཡིན་ན་རེད། མི་རྒན་པ་ཡིན་ན་རེད། ད་ཐོག་མར་བོད་ཡིག་ཡ་བོད་ཡིག་ལྕགས་པར་རྒྱབ་སྟངས་སྦྱང་གི་ཡོད་ན་རེད་བ། འདི་ད་མི་རྒན་པ་ཡིན་ན་རེད། སྤུ་གུ་ཡིན་པ་ཡིན་ན་རེད། ཐོག་མར་ཁྱེད་རང་ཨ་ནི་ལྕགས་པར་རྒྱག་སྟངས་སྦྱང་གི་ཡོད་ན་འདི་དཔེ་བེད་སྤྱོད་ཆེན་པོ་འདུག་ད་སོ་སོ་བོད་ཡིག་ཐོག་ནས་ད་ སྦྱང་ཡ་ལ་ཊའི་པིང་རྒྱབ་སྟངས་ལབ་ཀྱི་རེད་བ། ཨིན་ཇིའི་ཐོག་ནས་ད་ཡོད་དང་ཡོད་བཞིན་པ་ར་ད་མང་པོ་ཞེ་དྲག་ཡོད་རེད་འདི་ནང་ལ། ད་འདི་ད་ལྟ་རེ་པིཌ་ཊའི་པིང་ལབ་ཡ་དེ་འདི་ནང་ལ་སོ་སོ་གི་བོད་ཡིག་སོ་སོ་འདོད་པ་ཡོད་པ་ནང་བཞིན་འདི་ནང་བཅུག་ཡ་ཡོད་རེད། ག་རེ་བྲིས་ན་ཡང་འདི་ཊའི་པིང་རྒྱག་ཡ་བཅུག་ཡ་ཡོད་རེད། ད་ངས་ཐེངས་མ་གཉིས་པ་བཅུག་འདུག་ཨ། དེ་ནང་བཞིན་མིའི་མིང་དང་ད་སྤྱིར་བཏང་སྒྲུང་འདྲ་བོ་རིང་པོ་རྒྱག་ཡ་འདི་ནང་བཅུག་བཞག་ན་འགྲིག་གི་རེད། འདི་ནང་ཕྱིན་འདི་ནང་འཛུལ། འདི་ནང་འཛུལ་ར་འདི་འོ་དེ་ལ་དེ་ནས་མར་བྲིས་བཞག་ན་འགྲིག་གི་རེད། ད་ག་རེ་བྲིས་ན་ཡང་འདི་ནས་མར་སླེབས་བསྡད་ཀྱི་རེད་བ། ཡི་གེ་རིང་པོ་ཞིག་བྲིས་བཞག་ན་འགྲིག་གི་རེད། བྱས་ཙང་དེ་རྣམ་པ་ཚོ་ལ་ཡང་ཕན་ཐོགས་པའི་གི་རེ་བ་ཡོད་ནི། བརྙན་ཐུང་འདི། བྱས་ཙང་བརྙན་ཐུང་འདི་གིས་ནི་རྣམ་པ་ཚོ་ལ་ནི་ཐུགས་ཕན་གསོས་པའི་གི་རེ་བ་ཡོད། ཨ་ནི་འགྲེམས་སྤེལ་མང་ཙམ་གནང་རོགས་གནང་། ཐུགས་རྗེ་གནང་།